གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། དེ་ནས་ཁྲ་འགུ་མི་ཏྲ་གི་ཚོགས་པའི་ངོས་ནས་སྤྱིར་དཔལ་ལྡན་རྩ་བའི་བླ་མ་སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་མཆོག་གི་མཛད་འཕྲིན་ཐམས་ཅད་ཨ་ནི་དྲ་རྒྱ་དེའི་ཐོག་ནས་གདུལ་བྱ་སེམས་ཅན་རྣམས་ལ་བཏང་དང་གཏོང་བཞིན་པ། སྐབས་འདིར་གུས་པ་རང་ཉིད་ཡང་དྲ་རྒྱ་དེའི་སྟེང་ནས་ད་ལན་ཆོས་ཟེར་ན་རུང་དེ་ནི་ནང་ཆོས་མདོར་བསྡུས་ཅིག་ཞུ་བའི་གི་ཨ་ནི་གོ་སྐབས་གནང་བ་ལ་ཚང་མ་ལ་འཚམས་འདྲི་བདེ་ལེགས་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལན་གུས་པས་རང་ཉིད་ཀྱིས་ཞུ་ཡས་ཀྱི་ཆོས་དེ་ག་རེ་ཞེ་ན། ད་མདོར་ན་དང་པོ་དམ་པའི་ཆོས་ཟེར་བ་དེ། དམ་པའི་ཆོས་ཟེར་ན་ག་འདྲ་ཅིག་ངོས་བཟུང་དགོས་རེད་ཟེར་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ཀྱི་དོན་དུ་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཞིག་བསྟན་པར་མཛད་པ་རེད། དེ་ཐམས་ཅད་ཀྱི་ནང་ནས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་གི་འཕྲིན་ལས་བསྐོར་བ་དེ་ཨ་ནི་འཕྲིན་ལས་ཐམས་ཅད་ལས་ཆེས་ཁྱད་པར་དུ་རང་གི་འཕགས་པ་གཅིག་དང་མཆོག་ཏུ་གྱུར་པ་ཞིག་རེད། དེ་ལ་ཡང་དམ་པའི་ཆོས་ཞེས་པ་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་ཀྱི་རེད་ཟེར་ན། ཨ་ནི་ཇི་སྐད་དུ། སྡུག་བསྔལ་དག་ནི་ཐམས་ཅད་དང་། སྒྲིབ་ཀུན་སེལ་བྱེད་དམ་པའི་ཆོས། ཟེར་ནས་གསུངས་པ་ནང་བཞིན་གྱི་ཨ་ནི་སྒྲིབ་པ་ཐམས་ཅད་ཟད་པར་བྱེད་པའི་གི་ཐབས་སུ་གྱུར་པ་རྣམ་དཀར་གྱི་ཡོན་ཏན་ཞིག་ལ་ཨ་ནི་དམ་པའི་ཆོས་དེ་ནས་ཀྱི་གསུངས་གནང་གི་ཡོད་རེད། དམ་པའི་ཆོས་དེ་ལ་ཡང་དབྱེ་ན་ག་ཚོད་ཡོད་རེད་ཟེར་ན། བརྗོད་བྱ་རྟོགས་པའི་དམ་པའི་ཆོས་དང་རྗོད་བྱེད་ལུང་གི་དམ་པའི་ཆོས་ཟེར་ནས་རྣམ་པ་གཉིས་དེ་ནས་གསུངས་ཡོད་རེད། དེ་ཡང་དེ་ནས་སློབ་དཔོན་དབྱིག་གཉེན་གྱིས་ད་ལྟ་མཛོད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཞེས། དེ་འཛིན་པ་དང་སྣང་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས། ད་ལྟ་དམ་པའི་ཆོས་དེ་ལ་རྣམ་པ་གཉིས་དེ་ནས་ཀྱི་གསུངས་གནང་ཡོད་རེད། དེ་ཡང་དེ་ནས་ད་ལྟ་ད་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་དམ་པའི་ཆོས་ཟེར་བ་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་གདུལ་བར་བྱ་བ་རྣམས་ལ་བསྟན་པའི་གི་ལུང་རྟོགས་གཉིས་ཀྱི་ཨ་ནི་དམ་པའི་ཆོས་དེ་སངས་རྒྱས་ཀྱི་བསྟན་པ་དེ་ནས་གསུངས་གནང་གི་ཡོད་རེད། དེ་ལ་ཡང་ལུང་གི་བསྟན་པ་རིན་པོ་ཆེ་དེ་ལ་ཡང་ད་ནི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་གཉིས་ཡོད་པ་ནང་ནས་རྟོགས་པའི་དམ་པའི་ཆོས་ཟེར་ན་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་ན། རྟོགས་པའི་ཆོས་ལྷག་པ་རིན་པོ་ཆེ་རྣམ་པ་གསུམ། དེ་ནས་གསུང་གི་ཡོད་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་རྣམ་པ་གསུམ་དེ་ལབ་ཀྱི་ཡོད་རེད། དེ་ཡང་དེ་ནས་ད་ལྷག་པ་ལྷག་པ་ལྷག་པ་ཟེར་ལབ་པ་རེད། ལྷག་པ་ཟེར་ན་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་ན། ད་འཇིག་རྟེན་པའི་ཆོས་ལས་ལྷག་པ། སོ་སོ་སྐྱེ་བོའི་གི་ས་ལས་ལྷག་པ། འོ་དེ་ནས་མུ་སྟེགས་པ་ལས་ཁྱད་པར་དུ་རང་གི་འཕགས་པ་ཕྱེ་ན་ལྷག་པ་དེ་ནས་གསུངས་གནང་གི་ཡོད་རེད། ད་ལུང་གི་བསྟན་པ་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་ན། ལུང་སྡེ་སྣོད་རྣམ་པ་གསུམ་ཟེར་ལབ་ཀྱི་ཡོད་རེད། སངས་རྒྱས་ཀྱི་བཀའ་ཐམས་ཅད་བརྗོད་བྱ་བསླབ་པ་གསུམ་གཙོ་བོར་སྟོན་པའི་གི་དབང་དུ་བྱས་ནས་སྡེ་སྣོད་རྣམ་པ་གསུམ་དུ་བཞག་གནང་གི་ཡོད་རེད། དེ་ཡང་ག་འདྲ་ཅིག་ངོས་བཟུང་དགོས་རེད་ཟེར་ན། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། སྡེ་སྣོད་གསུམ་ལ་གསུང་གི་ཡོད་རེད། ད་འདུལ་བའི་སྡེ་སྣོད་ཟེར་ན་ག་འདྲ་ཅིག་ལ་ངོས་བཟུང་དགོས་པ་རེད་ཟེར་ན། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱ་གཙོ་བོར་སྟོན་པའི་གི་རིས་སུ་གནས་པ་གཅིག་ལ་འདུལ་བའི་སྡེ་སྣོད་དེ་ནས་གསུང་གི་ཡོད་རེད། དེ་ཡང་དེ་ནས་ད་ནང་པའི་གི་ལྟ་བ་སྤྱོད་པ་སྒོམ་པ་གསུམ་ནང་ནས་ད་ལྟ་གཙོ་བོ་ སྤྱོད་པ་གཙོ་བོར་སྟོན་པ་གཅིག་ལ་ངོས་བཟུང་དགོས་རེད། དེ་ཡང་ག་འདྲ་ཅིག་ངོས་བཟུང་དགོས་རེད་ན། ཆོས་སྒོར་ཞུགས་པ་རྣམས་ཀྱིས་ཨ་ནི་ལུས་དང་ངག་གི་ཨ་ནི་ཚུལ་འཆལ་དེ་ཚོ་ཐམས་ཅད་མཐའ་དག་སྤོང་བའི་གི་བསླབ་གཞི་རྣམས་སྟོན་པ་ཞིག་ཡིན་པ་རེད། ལྷག་པར་ཏིང་ངེ་འཛིན་གྱི་བསླབ་པ་དེ་ད་ལྟ་བརྗོད་བྱ་གཙོ་བོར་སྟོན་པའི་གི་རིགས་སུ་གནས་པ་ལ། མདོ་སྡེ་སྡེ་སྣོད་དེ་འདྲ་ཅིག་ངོས་བཟུང་གི་རེད། ད་གཙོ་བོ་ག་རེ་སྟོན་གྱི་རེད་སོང་། དགོན་པའི་གི་གཙོ་བོར་སྟོན་པ་ཞིག་དགོས་ཀྱི་རེད། གདུལ་བྱ་རྣམས་རྒྱུད་ཀྱི་རྣམ་གཡེང་གི་སྒྲིབ་པ་ཐམས་ཅད་སྤོང་བའི་ཆེད་དུ་ཨ་ནི་གསུངས་པ་ཅིག་ལ་ཨ་ནི་མདོ་སྡེ་སྡེ་སྣོད་ལབ་ཀྱི་རེད། ད་དེ་ནང་དུ་ཡང་ང་ཚོ་གི་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་རྣམས་ཀྱང་དེ་ནས་ད་ལྟ་མདོ་སྡེ་སྡེ་སྣོད་ཀྱི་ཁོངས་སུ་འདུས་པར་དེ་ནས་ཀྱི་གསུངས་གནང་གི་ཡོད་རེད། དེ་ནས་ད་མངོན་པའི་སྡེ་སྣོད་ཟེར་ན་ལྷག་པ་ཤེས་རབ་ཀྱི་བསླབ་བྱ། བསླབ་པ་གཙོ་བོ་བརྗོད་བྱ་གཙོ་བོར་བསྟན་པའི་གི་རིགས་སུ་གནས་པ་ཅིག་ལ་དེ་ནས་མངོན་པའི་སྡེ་སྣོད་ལབ། གཙོ་བོ་གང་ལ་ཟེར་ན་ལྟ་བ་གཙོ་བོར་བསྟན་པ་ཞིག་རེད། དེའང་གདུལ་བྱ་རྒྱུད་ཀྱི་ཨ་ནི་གང་ལ་ཟེར་ན་ཉོན་མོངས་པ་ཐམས་ཅད་དང་། དེ་ནང་བཞིན་གྱི་གང་ཟག་གི་བདག་དང་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀྱི་གཉེན་པོར་ད་ནི་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་གཙོ་བོར་བསྟན་པ་ཅིག་ལ་ངོས་བཟུང་དགོས་རེད། དེ་ཡང་ད་ལྟ་དཔེ་བཞག་པ་ཡིན་ན། ད་ལྟ་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་ཉོན་མོངས་པ་ཐམས་ཅད་གཅོད་པར་བྱེད་པའི་གི་དཔེར་ན་ལྗོན་ཤིང་གཅོད་བྱེད་ཀྱི་སྟ་རེ་ལྟ་བུ་ཟེར་དེ་ནས་གསུངས་གནང་གི་ཡོད་རེད། ཨ་ནི་ལྷག་པར་ཏིང་ངེ་འཛིན་གྱི་བསླབ་པ་དེ་ཤིང་མཁན་གྱི་དཔུང་པ་བརྟན་པོ་ནང་བཞིན་རེད་ཟེར་དེ་ནས་གསུངས་གནང་གི་ཡོད། ལྷག་པར་ཚུལ་ཁྲིམས་ཀྱི་བསླབ་པ་དེ་ཨ་ནི་ཤིང་མཁན་གྱི་ལུས་སྟོབས་མ་ཉམས་པར་གནས་པ་དང་འདྲ་བ་ཟེར་ནས་དེ་ནས་ཀྱི་གསུངས་གནང་གི་ཡོད་རེད། དེ་བྱེད་དུས་དེ་ནས་ད་ལྟ་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་གསུམ་དང་། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་གསུམ་ནང་དུ་མ་འདུས་པའི་གི་ལུང་རྟོགས་ཀྱི་བསྟན་པའི་ཆོས་ཤིག་གཞན་པ་ཅིག་ཡོད་མ་རེད། དེ་བྱེད་དུས་སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ནས་བསྡུས་ན་དེ་ནི་སྡེ་སྣོད་གསུམ་དང་བསླབ་པ་གསུམ་ནང་དུ་ཆ་ཚང་བསྡུས་གནང་གི་ཡོད་རེད། དེ་ཡང་སྡེ་སྣོད་གསུམ་དེ་ད་ག་ནས་ཅིག་ནས་བྱུང་བསྡད་ཡོད་རེད་ཟེར་ན། བཀའ་བསྡུ་ག་དུས་གནང་ཡོད་རེད་ཟེར་ན། སངས་རྒྱས་ཀྱིས་བཀའ་བསྡུ་ལན་གསུམ་བསྡུས་པར་གནང་ཡོད་རེད། བསྡུས་གནང་པའི་ནང་ནས་བཀའ་བསྡུ་དང་པོའི་གི་སྐབས་སུ་ལ། ཨ་ནི་དེ་ནས་རྣམ་པ་གསུམ་དང་། ཨ་ནི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་དེ་ནས་ཀྱི་སྡེ་སྣོད་རྣམ་པ་གསུམ་དེ་དག་གི་གང་ལ་ཟེར་ན་བསྡུས་གནང་པ་རེད། དེ་ནས་དེ་ཡང་ག་དུས་བསྡུས་པ་རེད་ཟེར་ན། བཅོམ་ལྡན་འདས་ཨ་ནི་མྱ་ངན་ལས་འདས་པའི་གི་ཕྱི་ལོ་དེ་ག་རང་དེ་ནས་བཀའ་བསྡུ་རྣམས་བསྡུས་གནང་པ་རེད། དེ་ཡང་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་དགོངས་པ་མྱ་ངན་ལས་འདས་པའི་གི་སྔོན་ཙམ་དུ་ཤཱ་རིའི་གི་བུ་དང་མོ་གལ་གྱི་བུ་གཉིས་རང་གི་འཁོར་དང་བཅས་པས་མྱ་ངན་ལས་འདས། དེ་ནས་སྟོན་པ་འཁོར་དགེ་སློང་ཁྲི་ཕྲག་ཨ་ནི་སྟོང་དང་བཅས་པ་མྱ་ངན་ལས་འདས། དེའི་གི་དུས་སུ་ལ་དེ་ནས་བསྐལ་པ་མང་པོ་ཐུབ་པའི་གི་ལྷ་རྣམས་ཀྱིས་གང་ལ་ཟེར་ན་བཅོམ་ལྡན་འདས་དང་ཨ་ནི་དགེ་སློང་དབང་ཡོད་པ་རྣམས་ཀྱང་མྱ་ངན་ལས་འདས་པས། ཨ་ནི་བཅོམ་ལྡན་འདས་ཀྱི་དམ་པའི་ཆོས་རྣམས་དེ་ནི་ད་སྒྲོག་ས་མ་རེད། དེ་ནས་ཀྱི་གང་སོགས་ད་ཉམས་ས་རེད། དེ་ནས་ཀྱི་གང་ཟེར་ན། དེ་ནས་ཀྱི་ཅིག་སྐད་ཆ་གླེང་པའི་སྐབས་ལ། ད་དེ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་བསྟན་པ་དེ་དེ་ནས་ཡུན་རིང་དུ་གནས་པ་དང་སེམས་ཅན་ཕན་ཐོགས་པར་བྱ་བའི་གི་ཆེད་དུ་ལ། དེ་ནས་ཀྱི་སྐད་ཆ་ངན་པ་སྒྲོག་པ་དེ་ཚོ་གསལ་བར་བྱེད་པའི་གི་ཆེད་དུ་ལ། ཨ་ནི་མ་འོངས་པའི་དུས་ཀྱི་དགེ་སློང་རྣམས། ཨ་ནི་བརྗེད་ངས་པ་སོགས་ཀྱིས་ཚིག་དོན་འཛིན་པར་མི་ནུས་པ་ལ་ཕན་གདགས་པའི་ཆེད་དུ་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་པར་བྱ་བའི་གི་ཆེད་དུ་ལ། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ག་རེ་ཟེར་ན། གང་ལྟར་བཀའ་བསྡུ་བསྡུས་པ་རེད། བཀའ་ཐམས་ཅད་རང་གི་ཚུར་བསྡུས། བསྡུས་ཡིན་པའི་སྐབས་ལ་ག་ནས་ཅིག་བསྡུས་གནང་ཡོད་རེད་ཟེར་ན། ད་ལྟ་གྲོང་ཁྱེར་གྱི་དབང་དུ་བྱས་ན་རྒྱལ་པོའི་ཁབ། ཨ་ནི་ད་ལྟ་བདེ་བྱེད་མའི་ཕུག་ཏུ། ས་གནས་ཀྱི་དབང་དུ་བྱས་ན་དེ་བྱས། ཨ་ནི་སྦྱིན་བདག་སུ་གནང་རེད་ཟེར་ན་རྒྱལ་པོ་མ་སྐྱེས་དགྲ་གནང་། དེ་ནས་དང་འཁོར་གཙོ་བོ་སུ་དེ་རེད་ཟེར་ན་འཕགས་པ་འོད་སྲུང་ཆེན་པོའི་གི་སྟོན་པའི་ཞལ་ཆེམས་ནང་བཞིན་གྱི་དགྲ་བཅོམ་པ་500་འདུས། ཨ་ནི་འདུས་ནས་ཨ་ནི་སངས་རྒྱས་རང་ཉིད་དངོས་སུ་བཞུགས་རིང་ཞལ་ནས་གསུངས་པའི་གི་བཀའ་རྣམས་དེ་ནས་མ་བརྗེད་པ་གི་གཟུངས་ཐོབ་པའི་གི་དགྲ་བཅོམ་པ་རྣམས་ཀྱིས་བློ་ངར་བཟུང་ཡོད་པ་རྣམས་ཕྱོགས་གཅིག་ཏུ་བསྡུས་ནས་གཏན་ལ་ཕབ་པ་ཅིག་ཡིན་པ་རེད། དེའི་སྐབས་སུ་ལ་ཨ་ནི་དེར་ཡོད་པའི་སངས་རྒྱས་ཀྱི་སློབ་མ་དགྲ་བཅོམ་པ་ཡོད་ཚད་ཐམས་ཅད་འདུས་པའི་གི་ཐོག་ཨ་ནི་ཀུན་དགའ་བོ། དེ་ནས་དགྲ་བཅོམ་པ་ལྔ་བརྒྱའི་གི་སྣམ་སྦྱར་བརྩེགས་པའི་གི་ཁྲི་ལ་འཛེགས་ནས་ཞལ་བྱང་ཆུབ་སྙིང་པོའི་གི་ཆོས་སུ་གཟིགས་ནས་ཨ་ནི་མིག་མཆི་མས་གང་ལག་གཉིས་ཐལ་མོར་སྦྱར། སྙན་པའི་གི་གདངས་དང་བཅས་ནས་ཨ་ནི་ག་ནས་འགོ་བཙུགས་ན་དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པའི་གི་གླེང་གཞི་དང་བཅས་ཏེ་ཨ་ནི་ད་ལྟ་མདོ་སྡེ་སྡེ་སྣོད་དེ་ཕར་བསྡུས། དེ་ནས་ཀུན་དགའ་བོ་སྟན་ལ་ལངས་ཏེ་འཁོད་པ་དང་འཕགས་པ་ཉེ་བར་འཁོར་གྱིས་སྔ་མ་ཇི་ལྟ་བ་བཞིན་དུ་བྱས་ནས་ཨ་ནི་འདུལ་བའི་སྡེ་སྣོད་དེ་བསྡུས། དེའི་རྗེས་སུ་འཕགས་པ་འོད་སྲུང་ཆེན་པོས་ཀྱང་ཡང་དེ་ནས་མངོན་པ་སྡེ་སྣོད་དེ་བསྡུས། ཆེད་དུ་དེ་ནི་ད་ནི་བཀའ་སྡུད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་བཀའ་ཐམས་ཅད་བསྡུ་སྟངས་དེ་དེ་ནས་བྱས་ནས་བསྡུས་པ་རེད། ད་བསྡུས་ཡོང་དུས་དེའི་རྗེས་ལ་ད་ང་ཚོ་གི་སྡེ་སྣོད་རྣམ་པ་གསུམ་དང་བཀའ་སྡེ་སྣོད་རྣམ་པ་གསུམ། དེ་ནང་བཞིན་གྱི་བསྟན་བཅོས་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་དེ་ཚོ་ལ་དེ་ནས་ང་ཚོས་ཐོས་པ་ཡག་པོ་ཅིག་གནང་། སློབ་སྦྱོང་ཡག་པོ་ཅིག་གནང་ནས། དེ་ནས་དེའི་རྗེས་ལ་ག་རེ་གནང་དགོས་རེད་ཟེར་ན་ཉམས་སུ་ལེན་པར་བྱེད་དགོས་རེད། ད་དང་པོ་ཐོས་པས་བྱེད། ཐོས་པས་ཀྱིས་ག་རེ་ཕན་གྱི་རེད་ཟེར་ན། མ་ཤེས་པ་ཐམས་ཅད་ཤེས་པར་འགྱུར། ཧ་གོ་ནས་ཨ་ནི་ཉམས་ལེན་གནང་པ་ཡིན་ན་ཨ་ནི་ཞེ་དྲག་གི་ཕན་ཐོགས་པ་ཡོད་རེད། ད་དེ་ཉམས་སུ་ལེན་ཚུལ་ལ་ཡང་ཉམས་ལེན་བྱེད་པའི་སྐབས་ན་ག་འདྲ་ཞིག་ཉམས་ལེན་གནང་གི་ཡོད་རེད་ཟེར་ན། ད་ལག་ལེན་བསྟར་སྟངས་དེ་གཙོ་བོ་ང་ཚོ་གི་ཅིག་བསམ་བློ་ཐོག་ནས་བཏང་ཤེས་པ་ཅིག་དགོས་པ་རེད། ད་མདོར་ན་ཆོས་དེ་རང་གི་ཐོས་པའི་གི་ཆོས། རང་གི་ཐོས་བསམ་བྱེད་པའི་གི་རང་གི་ཆོས་དེ་དངོས་གནས་བསམ་བློ་ཐོག་ནས་ཨ་ནི་ཉམས་ལེན་བྱེད་དགོས་པ་ཅིག་དེ་ཧ་གོ་བ་བྱེད་དགོས་རེད། དེ་ནས་ཀྱི་བསམ་བློ་ཡང་དག་པ་ཅིག་བཏང་ཤེས་ན། ག་རེ་ལ་ཕན་ཐོགས་ཀྱི་རེད་ཟེར་ན། རང་གི་ལུས་ཀྱི་སྤྱོད་པ་ཡིན་ན་རུང་ངག་གི་སྤྱོད་པ་ཡིན་ན་རུང་ཚང་མ་ཆོས་དང་མཐུན་པ་གཅིག་ལ་འཇུག་ཐུབ་པ་གཅིག་ཆགས་སྡོད་ཀྱི་རེད། དེ་ཡིན་དུས་གལ་སྲིད་བསམ་བློ་ཡང་དག་པ་གཅིག་གཏོང་མ་ཤེས་པ་ཡིན་ན། དེ་ནི་སྒོམ་བརྒྱབ་ན་རུང་། དེ་ནང་བཞིན་གྱི་འདོན་པ་འདོན་ན་རུང་། དེ་ནང་བཞིན་གྱི་དེ་ག་ཙམ་ཕན་ཐོགས་ཡོད་མ་རེད། དེས་ན་ལག་ལེན་ལ་ག་རེ་གནང་དགོས་རེད། ད་ང་ཚོ་གི་ལུས་ངག་ཡིད་གསུམ་ན་དང་པོ་ཉིད་ལ་བསམ་པ་དེ་ཧ་ཅང་གལ་ཆེན་པོ་གཅིག་རེད། གལ་ཆེ་བ་ཙམ་དུ་མ་ཟད་དེ་ལ་ཡང་དམ་པའི་ཆོས་ལ་འཇུག་འོང་པའི་སྐབས་ལ་དང་པོ་ག་ནས་ནས་འཇུག་དགོས་ཀྱི་རེད་ཟེར་ན། དང་པོ་སྐྱབས་འགྲོ་ནས་འགྲོ་དགོས་ཀྱི་རེད། དེ་ནས་དེའི་རྗེས་ལ་ལས་རྒྱུ་འབྲས་དེ་ཚོ་ལ་མདོར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལས་རྒྱུ་འབྲས་ལ་བརྩི་སྲུང་བྱེད། ཨ་ནི་གཞན་ཕན་བྱང་ཆུབ་ཀྱི་སེམས་རྣམས་དེ་ཚོ་དཔེ་དང་པོ་དམ་པའི་ཆོས་ལ་འཇུག་འོང་པའི་སྐབས་ལ་ཧ་ཅང་རང་གི་གལ་ཆེན་པོ་དེ་ནས་ཡོད་རེད། དེ་ནས་དེ་ནང་ནས་དང་པོ་སྐྱབས་འགྲོ་དེ་རྣམ་གཞག་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་སྐྱབས་འགྲོ་དེ་ལ་ནམ་སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་ང་ཚོ་དཀོན་མཆོག་རྣམ་པ་གསུམ་ཟེར་ནས་གསུང་གི་ཡོད་རེད། དཀོན་མཆོག་རྣམ་པ་གསུམ་དེ་ག་རེ་ཟེར་ན། ཆོས་གསུང་པ་པོ་སངས་རྒྱས་དཀོན་མཆོག་ཨ་ནི་དེས་གསུངས་པའི་གི་ཆོས་དཀོན་མཆོག་ཆོས་དེ་ཉམས་སུ་ལེན་པར་གྱི་དགེ་འདུན་དཀོན་མཆོག་ཟེར་ནས་རྣམ་པ་གསུམ་དེ་ནས་གསུངས་ཡོད་རེད། ད་དེ་ནས་ཀྱི་སངས་རྒྱས་ཆོས་དགེ་འདུན་གསུམ་དེ་ལ་དེ་ནས་དཀོན་མཆོག་ཞེས་པའི་གི་ད་དཀོན་མཆོག་ཟེར་ནས་གང་བྱས་ནས་ཞུས་པ་རེད་ཟེར་ན། དེ་ཡང་རྗེ་བཙུན་བྱམས་པ་མགོན་པོ་གིས་གསུངས་ན། འབྱུང་བ་ཀུན་གྱི་དྲི་མེད་ཕྱིར། མཐུ་ལྡན་ཕྱིར་དང་འཇིག་རྟེན་གྱི། རྒྱན་གྱུར་ཕྱིར་དང་མཆོག་ཉིད་ཕྱིར། འགྱུར་བ་མེད་པའི་དཀོན་མཆོག་ཉིད། ཟེར་ནས་ད་ལྟ་རིན་པོ་ཆེ་དང་ཆོས་མཚུངས་པ་དེ་ནས་ཀྱི་གསུངས་ཡོད་རེད། དེ་ཡང་གང་ཟེར་ན། ཆོས་དྲུག་གི་སྒོ་ནས་ཆོས་མཚུངས། དཔེ་བྱས་ན་ཨ་ནི་དཀོན་མཆོག་ཞེས་པའི་གི་ང་ཚོ་གི་ མཚན་གསོལ་བ་རེད། དེ་ཡང་ཆོས་གསུང་སྟངས་དེ་ག་ནས་རེད་ཟེར་ན། སངས་རྒྱས་ཆོས་དགེ་འདུན་རྣམ་པ་གསུམ་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་ཚུལ། དེ་དང་པོ་ག་རེ་ཟེར་ན། འབྱུང་བ་དཀོན་པ་ལབ་རེད། འབྱུང་བ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཨ་ནི་གནས་རྒྱུ་བསྐལ་པ་ཕུན་སུམ་ཚོགས་པའི་ཨ་ནི་དུས་ག་རེ་ལ་འབྱུང་གི་ཡོད་རེད། མ་གཏོགས་གཞན་དུ་འབྱུང་གི་ཡོད་མ་རེད། དཔེ་དེ་བཞིན་དུ་ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཀྱང་ཨ་ནི་གདུལ་བྱའི་བསོད་ནམས་དང་སྨོན་ལམ་ཁྱད་པར་ཅན་འཛོམས་ན་འབྱུང་གི་ཡོད་རེད། དེ་ལས་ཨ་ནི་གཞན་དུ་མི་འབྱུང་བ་ཡིན་ཕྱིར་ན། དེ་ནི་དང་པོ་གང་ཟེར་ན་འབྱུང་བ་དཀོན་པ་གསུངས་པ་རེད། གཉིས་པ་དེ་ག་རེ་དང་ཆོས་མཚུངས་པ་རེད་ཟེར་ན། ད་ལྟ་དྲི་མེད་ཕྱིར་ལབ་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་གཡའ་ལ་སོགས་པའི་གི་ཉེས་པའི་སྐྱོན་གྱི་དྲི་མ་མ་གོས་པ་བཞིན་དུ། ཨ་ནི་དཀོན་མཆོག་གསུམ་ཡང་ཨ་ནི་ཉེས་པའི་གི་སྐྱོན་དྲི་མ་ལ་སོགས་པ་གང་ཡང་མ་གོས་པའི་ཕྱིར་ན་དྲི་མ་མེད་པ་དེ་གསུངས་པ་རེད། དེ་ནས་གསུམ་པ་དེ་ག་རེ་གསུངས་གནང་གི་ཡོད་རེད་ཟེར་ན། ད་ལྟ་མཐུ་ལྡན་ཕྱིར་ལབ་རེད་བ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་རྒྱལ་ཁམས་ཐམས་ཅད་ཀྱི་དབུལ་ཕོངས་ཐམས་ཅད་སེལ་ཐུབ་པའི་གི་མཐུ་དང་ནུས་པ་ལྡན་པ་ལྟར་དུ། དཀོན་མཆོག་རིན་པོ་ཆེ་རྣམ་གསུམ་ཡང་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་གི་མཐུ་དང་ནུས་པ་ལྡན་པ་ཡིན་པའི་ཕྱིར་ན་མཐུ་དང་ལྡན་པ། དེ་ནས་བཞི་པ་དེ་འཇིག་རྟེན་རྒྱན་གྱུར་ཕྱིར། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་འཇིག་རྟེན་གྱི་རྒྱན་ཡིན་པ་ལྟར་དུ། དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡང་ཐར་པ་ཐམས་ཅད་མཁྱེན་པའི་དོན་གཉེར་བ་རྣམས་ཀྱི་རྒྱན་ཡིན་པའི་ཕྱིར་ན་འཇིག་རྟེན་གྱི་རྒྱན་དུ་གྱུར་པ། དེ་ནས་ལྔ་པ་དེ་མཆོག་ཉིད་ཕྱིར་ལབ་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ནི་འཇིག་རྟེན་གྱི་རྒྱན་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་པའི་ལྟར། ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡང་དེ་ནས་སྐྱབས་གནས་གཞན་ལས་ཨ་ནི་མཆོག་ཏུ་གྱུར་པ་དང་ཁྱད་པར་དུ་འཕགས་པར་གྱུར་པ་ཡིན་པའི་ཕྱིར་ན་མཆོག་ཏུ་གྱུར་པ། དེ་ནས་དྲུག་པ་འདི་ག་རེ་གསུངས་ཡོད་རེད་ཟེར་ན། འགྱུར་བ་མེད་པ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་སྟོད་སྨད་ལ་སོགས་པའི་གི་རྣམ་པ་འགྱུར་བ་མེད་པ། ནང་བཞིན་གྱི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡང་ཨ་ནི་རང་བཞིན་གྱི་རང་བཞིན་ཅན་ཡིན་པས་ཨ་ནི་འགྱུར་བ་མེད་པ། ད་རྣམ་པར་འགྱུར་བ་མེད་པའི་རང་བཞིན་ཅན་ཡིན་པའི་ཕྱིར་ན་ཨ་ནི་འགྱུར་བ་མེད་པ། འོ་ད་དེ་ད་ལྟ་དཀོན་པ་ཟེར་བའི་རྒྱུ་མཚན་ནི་དེ་རེད། དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཧ་ཅང་གི་དཀོན་པ་ཡིན་པ་བཞིན་དུ། ཨ་ནི་སངས་རྒྱས་ཆོས་དགེ་འདུན་རྣམ་པ་གསུམ་དེ་ལ་དཔེ་དཀོན་པ་ཡིན་པའི་ཕྱིར་ན་ང་ཚོ་དཀོན་མཆོག་རྣམ་པ་རིན་པོ་ཆེ་གསུམ་ཟེར་ཟེར་ནས་དེ་ནས་ཀྱི་གནང་གི་ཡོད་རེད། ད་དེ་ནས་ཡིན་ན་སངས་རྒྱས་ཟེར་དེ་ག་ནས་ཅིག་ལ་ངོས་བཟུང་དགོས་རེད་ཟེར་ན། དོན་གཉིས་མཐར་ཕྱིན་པ། ཨ་ནི་སྐྱབས་གནས་མཐར་ཐུག་པ་དེ་ལ་སངས་རྒྱས་དཀོན་མཆོག་ནམ་རྒྱུན་དེ་ཞུ་གི་ཡོད་རེད། ད་དཔེ་མཚོན་འདྲ་པོ་ཅིག་ཡོད་ཟེར་ན། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ། དེ་ནང་བཞིན་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཐམས་ཅད་ཡང་དེ་སངས་རྒྱས་དཀོན་མཆོག་ལ་བཞག་གནང་གི་ཡོད་རེད། ད་དཔེ་བཞག་ནས་དེ་ནས་བྱས། དེ་ནས་ཆོས་དཀོན་མཆོག་ཟེར་ན་ག་ནས་ཅིག་ངོས་བཟུང་བ་རེད་ཟེར་ན། སྒོམ་ལམ་གྱིས་བསྡུས་པའི་གི་ན་འཕགས་པའི་རྣམ་མཁྱེན་ལྡན་པའི་གི་ཆོས་དེ་ལ་ཆོས་དཀོན་མཆོག་དེ་ནས་གསུངས་གནང་ཡོད། དཔེ་བཞག་པ་ཡིན་ན། ཨ་ནི་ཉོན་མོངས་པ་མ་ལུས་སྤངས་པའི་གི་སོ་སོར་བརྟགས་པའི་འགོག་པ་ལྟ་བུ་ནང་ངོས་བཞིན་འགྲིག་གི་རེད། དེ་ནས་དགེ་འདུན་དཀོན་མཆོག་ཟེར་ན་ག་ནས་ཅིག་ངོས་བཟུང་བ་རེད་ཟེར་ན། རིག་གྲོལ་གྱི་ཡོན་ཏན་བརྒྱད་གང་རུང་དང་ལྡན་པ་ཅིག་ལ། དེ་ནས་ད་ལྟ་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་ངོས་བཟུང་གི་རེད། ད་ན་འཕགས་པའི་དགེ་འདུན། ཨ་ནི་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་ཟེར་ཏེ་ལབ་ཀྱི་རེད། ད་དེ་ལ་ཡང་དགེ་འདུན་དེ་ལ་འཕགས་པའི་དགེ་འདུན་དང་སོ་སོ་སྐྱེ་བོའི་གང་ཟག་དགེ་འདུན་ཟེར་ཏེ་ནས་དབྱེ་གནང་གི་ཡོད་རེད། ཡང་ན་ཐེག་པ་ཆེན་པོའི་གི་ དགེ་འདུན་སོ་སོ་སྐྱེ་བོའི་གི་དེ་ནི་ཚུལ་ཁྲིམས་དང་། སོ་སོ་སྐྱེ་བོའི་བཙུན་པ་དཔེར་ན་ཚུལ་ཁྲིམས་དང་ལྡན་པ་ཞིག་ཡན་དེ་ལ་ཡང་དེ་ནི་དགེ་འདུན་དཀོན་མཆོག་དཀོན་མཆོག་ངོས་བཟུང་ན་འགྲིག་གི་ཡོད་རེད། ད་དེ་ནི་ཅི་རེད། ད་དེའི་རྗེས་ལ་ད་སངས་རྒྱས་ཆོས་དགེ་འདུན་རྣམ་པ་གསུམ། དཀོན་མཆོག་གསུམ་ཟེར་ནང་པ་སངས་རྒྱས་ལ་ད་དེ་ལ་ང་ཚོ་སྐྱབས་སུ་འགྲོ་དགོས་པ་རེད། སྐྱབས་སུ་ག་ནས་འགྲོ་དགོས་པ་རེད་ཟེར་ན། གནས་སྐབས་ཀྱི་འཇིགས་པ་དང་ཕུགས་ཀྱི་འཇིགས་པ་ཐམས་ཅད། དེ་ནི་འཁོར་བའི་སྡུག་བསྔལ་མཐའ་དག་ལ་སྐྱོབ་ནུས་པ་ཞིག་ལ། དེ་ནི་ང་ཚོ་གི་སྙིང་ཐག་པ་ནས་ཡིད་ཆེས་གཏད། ཨ་ནི་རེ་ལྟོས་བཅའ་བའི་སྒོ་ནས་ཨ་ནི་གསོལ་བ་གདབ་དགོས་ཀྱི་རེད། ཨ་ནི་སྐྱབས་སུ་འགྲོ་དགོས་རེད། སྐྱབས་སུ་འགྲོ་བ་ལ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སྙིང་ཐག་པ་ནས་ཕར་འཇིགས་ཤིང་སྐྲག་པའི་གི་བློ་བཞི་དང་། ཨ་ནི་སྡུག་བསྔལ་དེ་ལས་སྐྱོབ་པའི་གི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་གི་ཡིད་ཆེས། དད་པ་གཉིས་ཚང་ན། ཨ་ནི་དངོས་གནས་ང་ཚོ་སྐྱབས་སུ་འགྲོ་བའི་གི་རྒྱུ་ཚང་བ་རེད། དཔེ་བཞག་པ་ཡིན་ན། ན་ཚ་ཚབས་ཆེན་པོའི་གི་ནད་མནར་བ་ཞིག་འདྲ་པོ་ལ་སོང་བ་ན། ནད་ཀྱི་སྡུག་བསྔལ་དེ་ལས་སྒྲོལ་བ་ལ་ག་རེ་དགོས་རེད་ཟེར་ན། དང་པོ་ནད་དེ་བཅོས་པའི་གི་ཐབས་ལ་མཁས་པའི་གི་སྨན་པ་ཞིག་བསྟེན་པ་དང་། ཨ་ནི་སྨན་པ་དེ་གིས་ད་ལྟ་སྨན་བཟང་པོ་ཅིག་སྤྲད། དེ་ནང་བཞིན་གྱི་ལྷག་བསམ་རྣམ་དག་ལྟ་བུའི་གི་ནད་གཡོག་གསུམ་ལ་བརྟེན་ནས་ཨ་ནི་ག་རེ་ཆགས་ཀྱི་རེད། ད་ནི་སྨན་པ་སྨན་ནད་གཡོག་གསུམ་ལ་བརྟེན་ནས་ནད་ཀྱི་སྡུག་བསྔལ་དེ་ལས་ཐར་བར་བྱེད་པ། ནད་ཀྱི་སྡུག་བསྔལ་ལས་དྲག་ཐུབ་པ་དེ་ནི་འབྱུང་གི་ཡོད་རེད། དཔེ་དེ་བཞིན་དུ་ལ་ང་ཚོ་སྐྱབས་ཡུལ་གྱི་དབང་དུ་བྱས་ན་ཡང་སྡུག་བསྔལ་ཐམས་ཅད་སེལ་བར་བྱེད་པའི་ལམ་སྟོན་པ་པོ་སངས་རྒྱས། དེ་ནས་སྡུག་བསྔལ་ཐམས་ཅད་ལས་གྲོལ་བྱེད་ཀྱི་ཐབས་དམ་པའི་ཆོས། ལུང་རྟོགས་ཀྱི་དམ་པའི་ཆོས། ཨ་ནི་ཆོས་དེ་ཡང་ཚུལ་བཞིན་དུ་ཉམས་སུ་ལེན་པར་བྱེད་པའི་གི་སྒྲུབ་པར་བྱེད་པའི་གི་ཟླ་གྲོགས་འཕགས་པའི་དགེ་འདུན་རྣམས། ཨ་ནི་བསླུ་བ་མེད་པའི་སྐྱབས་གནས་མཐར་ཐུག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཆགས་བསྡད་ཡོད་རེད། དེ་ཡང་དཔལ་ལྡན་ཟླ་བ་གྲགས་པ་གིས་གསུངས་གནང་ཡོད། ག་རེ་གསུངས་རེད་ཟེར་ན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། དེ་ནས་ཀྱི་གསུངས་གནང་ཡོད་རེད། དེ་དུས་སྐྱབས་སུ་འགྲོ་ཚུལ་ཡང་དཀོན་མཆོག་རིན་པོ་ཆེ་གིས་ག་རེ་ཟེར་ན། ཡོན་ཏན་ཤེས་པར་བྱས་ནས་དང་པོ་ཉིད་ལ་སངས་རྒྱས་ཟེར་བའི་ག་ནི་དང་ཡོན་ཏན་གང་དང་གང་ཡོད་པ། དམ་པའི་ཆོས་ལ་ཡོན་ཏན་གང་དང་གང་ཡོད་པ། དགེ་འདུན་འཕགས་པའི་དགེ་འདུན་ལ་ཡོན་ཏན་གང་དང་གང་ཡིན་པ་དེ་ཚོ་ཐམས་ཅད་ཤེས་པར་བྱས་ནས། དེ་ནས་ཀྱི་ཡོན་ཏན་ཐམས་ཅད་རང་གི་བསམ་ཐོག་ལ་ཡང་བློ་ལ་ཡང་ངེས་ཤེས་འདྲོངས་པ་ཞིག་དང་། ལྷག་པར་དུ་གང་རེད་ཟེར་ན། སངས་རྒྱས་རྗེས་སུ་དྲན། ཆོས་རྗེས་སུ་དྲན། ཨ་ནི་དགེ་འདུན་རྗེས་སུ་དྲན་པའི་སྒོ་ནས་ཡིད་ཆེས་དད་པའི་སྒོ་ནས་དེ་ནས་ཡང་དང་ཡང་དུ་སྐྱབས་སུ་འགྲོ་བ་ཞིག་དགོས་ཀྱི་རེད། དེས་ན་དེ་ནི་སྙིང་ཐག་པ་ནས་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་ཚོ་ལ་སྐྱབས་སུ་སོང་ན། དེ་ནི་ཚེ་འདི་ལ་ཡང་སྡུག་བསྔལ་གནོད་པ་ལ་བ་ཐམས་ཅད་སེལ་བ་དང་། སེལ་བར་བྱེད་པ་ལ་ཡང་དེ་ལས་ལྷག་པ་ཅིག་མེད་པ། ཚེ་ཕྱི་མ་ལ་བསམ་བློ་ཅིག་བཏང་ན་ཡང་ངན་སོང་གསུམ་གྱི་སྡུག་བསྔལ་ལ་ཡང་ད་ལྟ་སྡུག་བསྔལ་ཐམས་ཅད་སེལ་བ། དེ་ནང་བཞིན་ངན་སོང་གསུམ་དུ་ཡང་དེ་ནས་མི་སྐྱེ་བར་འགྱུར་གྱི་རེད། དེ་ཙམ་མ་ཟད་སོ་སོ་གི་ལུས་རྟེན་བཟང་པོ་ཅིག་ཡང་བདེ་འགྲོའི་གི་ལུས་རྟེན་བཟང་པོ་ཅིག་རང་གིས་རིམ་པས་རང་གིས་ཐོབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ནས་ལ་སོགས་པ་རང་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཐོབ་འོང་གི་ཡོད་རེད། དེ་ཡང་ཕར་ཕྱིན་ལ་ག་རེ་གསུངས་ཡོད་ན་ཟེར་ན། ཕར་ཕྱིན་བསྡུས་པ་ནང་ནས། སྐྱབས་སོང་བསོད་ནམས་གཟུགས་ཆེ་ན། ཁམས་གསུམ་དེ་ཡང་སྣོད་དུ་ཆུང་། རྒྱ་མཚོ་ཆེན་པོ་ཆུ་ཡི་ཟླར། ཡུད་ཀྱིས་གཞལ་བར་ག་ལ་ནུས། ཞེས་དེ་ནས་སྐྱབས་སུ་སོང་བའི་གི་ཕན་ཡོན་དེ་དཔེ་བསམ་གྱིས་མ་ཁྱབ་པ་ཡིན་པ། དེ་ང་ཚོ་གིས་ཅིག་བསམ་བློ་བཏང་ནས་བཏང་མི་ཐུབ་པ། ཅིག་གལ་སྲིད་གྲངས་ཀ་བརྒྱབ་ན་ཡང་བརྒྱབ་མི་ཐུབ་པ་ཅིག་དེ་ནས་ཡོད་པ་གསུངས་གནང་གི་ཡོད་རེད། དེ་བཞིན་དུ་ལ་དེ་ནས་འཆི་མེད་རྔ་སྒྲ་གི་གཟུངས་ནང་ལ་ཡང་སངས་རྒྱས་ཆོས་དགེ་འདུན་རྣམ་པ་གསུམ་དེ་ཡང་དེ་ནས་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡང་ཡོད་པ་དེ་ནས་གསུངས་ཡོད་རེད། ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་བསམ་མི་ཁྱབ། དམ་པའི་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་ཀྱིས། རྣམ་པ་མེད་པ་བསམ་མི་ཁྱབ་ཟེར་ནས། དེ་ནས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ནས་གསུངས་འདུག་ཨ་ནི་སྐྱབས་འགྲོ་ཟེར་བ་དེ་ཧ་ཅང་གི་གལ་ཆེན་པོ། དེ་ནི་ནང་པའི་ཆོས་སྒོ་ལ་ཞུགས་པའི་སྐབས་ལ་ཡང་ཐོག་མར་ཨ་ནི་སྐྱབས་འགྲོ་ནས་བརྩམས་ཏེ་ཞུགས་དགོས་ཀྱི་རེད། འཇུག་དགོས་ཀྱི་རེད། དེ་ཡང་ག་རེ་རེད་ཟེར་ན། སྐྱབས་འགྲོ་དེ་ཨ་ནི་ཆོས་ལ་འཇུག་སྒོ་ཟེར་ལབ་ཀྱི་རེད། ཨ་ནི་ང་ཚོ་གི་ཆོས་ཉམས་ལེན་བྱེད་པའི་གི་གང་ལ་ཟེར་ན་རྨང་གཞི་རྨང་རྡོ་ཟེར་ནས་ལབ་ཀྱི་ཡོད་རེད། དེ་བྱས་ཙང་ཨ་ནི་ད་ལྟ་སྐྱབས་འགྲོ་ནས་བརྩམས་ཏེ་ཡིན་པའི་ཕྱིར་ན། ད་ད་ལན་གྱི་སྐབས་སུ་སྐྱབས་འགྲོ་ཟེར་བ་ག་ནས་ཡིན་པ་མདོར་བསྡུས་ཅིག་དེ་ནས་ཞུས་པ་ཡིན། ད་སྐྱབས་འགྲོ་དེ་ཡང་དེ་ནས་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ནང་བཞིན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཆོས་མཚུངས་པ་སྒོ་ནས་དང་། ཨ་ནི་སྐྱབས་སུ་འགྲོ་ཚུལ་དང་། ཨ་ནི་སྐྱབས་སུ་འགྲོ་བའི་གི་ཕན་ཡོན་དེ་ནི་མདོར་བསྡུས་ཅིག་ཞུས་པ་ཡིན། ཨ་ནི་ཐུགས་རྗེ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་རྣམས། གོང་ནས་གོང་དུ་འཕེལ་བར་ཤོག།